ཞིང་གཤེགས་ཡོངས་གྲགས་བླ་མ་བློ་བཟང་ལགས་ཞེས་འབོད་ཀྱི་ཡོད་པ། མཚན་གང་པོར་བླ་མ་བློ་བཟང་ཆོས་འཕེལ་ལགས་དགུང་ལོ་94ཡིན་པ། ཉེ་ལམ་ཕྱི་ལོ་2024ཕྱི་ཟླ་3པའི་ཚེས་16ཉིན་རྒྱ་གར་རྒྱལ་ས་ལྡི་ལི་རུ་དགོངས་པ་རྫོགས་པའི་གནས་ཚུལ་འོག་ཕྱི་ཚེས་17ཉིན་ཞིང་གཤེགས་དམ་པ་ལགས་ཀྱི་སྐུ་ཕུང་རྒྱ་གར་རྒྱལ་ས་ལྡི་ལི་བརྒྱུད་ལ་དྭགས་སྐུ་ཞབས་བ་ཀུ་ལ་རིན་པོ་ཆེ་གནམ་ཐང་ནས་ལ་དྭགས་གླེ་ཆུ་གཙུག་ལག་ཁང་དུ་གདན་ཞུས་སོང་། དེ་དུས་ལ་དྭགས་ཀྱི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་གནད་ཡོད་མི་སྣ་གཙོས་ས་གནས་ཀྱི་ཡུལ་མི་མང་དག་ཞིག་ནས་ཞིང་གཤེགས་ལགས་ཀྱི་བཀའ་དྲིན་ཚོར་ཕྱིར་རྒྱ་ལམ་གྱི་ཟུར་དུ་འདོན་པ་དང་གླེ་ཇོ་ཁང་དུ་གུས་བརྩི་ཞུ་བར་བཅར་འདུག་བླ་མ་བློ་བཟང་ལགས་ལ་དྭགས་སྤྱི་ཚོགས་གཅིག་པུ་མིན་པར་བོད་པ་དང་ཧི་མ་ལ་ཡའི་སྤྱི་ཚོགས་གཙོས་རྒྱ་གར་གྱི་ཕྱོགས་འདྲ་མིན་དུ་བཀའ་དྲིན་བསྐྱངས་ཡོད་པ། དེ་ཡི་ནང་དམིགས་བསལ་དུ་ནང་པ་དང་འབྲེལ་ཕྱག་ལས་གང་ཆེན་མཛད་ཡོད་པ་དང་། སྐུ་ཚེ་སྨད་རིང་འཕྲོད་བསྟེན་དང་འབྲེལ་མི་ནད་པ་གྲངས་ལས་འདས་པ་ལ་རོགས་གནང་འདུག་བླ་མ་བློ་བཟང་ལགས་ཆུང་དུས་ལ་དྭགས་དཔེ་ཐུབ་དགོན་གྱི་ཁྱབ་ཁོངས་ཡིན་པར་གསང་སྒར་དགོན་དུ་གྲྭ་པ་གནང་རྗེས་ཕྱི་ལོ་1951ལོར་ཞིང་གཤེགས་དམ་པ་ལ་དྭགས་སྐྱབས་རྗེ་བ་ཀུ་ལ་རིན་པོ་ཆེ་སྐུ་ཕྲེང་19པ་ལགས་ཀྱི་ལམ་སྟོན་འོག་རྒྱ་གར་སར་ནཱཐ་དུ་སློབ་སྦྱོང་གནང་དུ་ཕེབས་པ་དང་། དེའི་རྗེས་བོད་ལ་ཕེབས་འདུག་རྒྱ་ནག་གིས་བོད་བཙན་འཛུལ་བྱས་རྗེས་བླ་མ་བློ་བཟང་ལགས་རྒྱ་གར་ལ་ལོག་རྗེས་སྐྱབས་རྗེ་བ་ཀུ་ལ་རིན་པོ་ཆེ་སྐུ་ཕྲེང་19པ་ལགས་ཀྱི་དགེ་ཕྲུག་ཚུལ་དུ་གཞོན་སྐྱེས་ཀུན་ལ་སློབ་སྦྱོང་བྱེད་ཕྱིར་རྒྱ་གར་རྒྱལ་ས་ལྡི་ལི་རུ་Ladakh Institute of Higher Studies ཞེས་ལ་དྭགས་མཐོ་རིམ་སློབ་གྲྭ་དང་། གཞན་ལ་དྭགས་ནས་ཡིན་པའི་ནད་པ་མང་པོ་ལྡི་ལིར་སྨན་བཅོས་བྱེད་ཕྱིར་ཕེབས་མཁན་ཀུན་ལ་Ladakh Buddha Vihara ཞེས་བཙུགས་འདུག་བླ་མ་ལགས་ཀྱི་སྐུ་འཚོ་བཞུགས་སྐབས་དམིགས་བསལ་དུ་རྒྱ་གར་ནང་ནང་པའི་གནས་རྙིང་པ་མང་པོ་ཉམས་པ་སླར་གསོ་བྱེད་རྒྱུ་དང་། International Buddhist Confederation ཞེས་པའི་རྒྱལ་སྤྱིའི་ནང་པའི་ལྷན་ཚོགས་དེ་གསར་འཛུགས་གནང་མཁན་ཚོགས་མི་གལ་ཆེན་ཞིག་ཡིན་པ་རེད་འདུག་དེ་མ་ཟད་ཨ་ཤོ་ཀ་མི་ཤོན་ཞེས་ལ་དྭགས་པ་དང་བོད་པ་ཡང་ཆོས་རིག་དབྱེ་བ་མེད་པ་མང་པོ་རྒྱ་གར་རྒྱལ་ས་ལྡི་ལིར་འབྲས་ནད་གཙོས་ནད་འདྲ་མིན་གྱི་སྨན་བཅོས་བྱེད་དུ་ཕེབས་མཁན་མང་པོ་ལ་དུས་ཚོད་མཐུན་རྐྱེན་བསྐྲུན་པ་མི་མང་དག་ལ་ཕན་ཐོགས་བཞིན་ཡོད་པ་རེད་འདུག་བླ་མ་ལགས་ཀྱིས་རྒྱ་གར་གྱི་SC ST Commission འམ་Scheduled Tribe དང་Scheduled Caste ཞེས་རྒྱ་གར་དབུས་གཞུང་གི་ཟུར་གསལ་མི་རིགས་དང་ཟུར་གསལ་རུ་སྡེ་ཚོགས་ཆུང་གི་ཚོགས་མི་གནང་རྗེས་ལ་དྭགས་པ་ཀུན་ལ་དེའི་གནས་བབ་ཐོབ་ཕྱིར་ཕྱག་ལས་མང་དག་གནང་ཡོད་པ་རེད་འདུག་ལ་དྭགས་པ་རྣམས་ཀྱིས་བླ་མ་ལགས་ཀྱི་བཀའ་དྲིན་འཁོར་ཐབས་མེད་པ་ལ་དྭགས་ནང་པའི་ཚོགས་འདུའི་དབུ་སྐྱོང་ཟུར་པ་ཡིན་པ་སྐུ་ཞབས་ཐུབ་བསྟན་ཚེ་དབང་ལགས་ཀྱིས་གསུངས་སོང་། ལོ་བཞུགས་ཏེ་ཁོང་ཟ། ཁོང་འདྲ་བའི་དགེ་བའི་བཤེས་གཉེན་དགོངས་པ་རྫོགས་དུས་ལ་དྭགས་ལ་བར་སྟོང་ཆེན་པོ་ཞིག་ཆགས་ཡོད་རེད། ཁོང་གི་སྐུ་ཚེ་གང་པོ་གཞན་གྱི་དོན་དང་སྤྱི་ཚོགས་ཆེད་ཕྱག་ལས་གང་ཆེན་མཛད་པ་དང་ཞི་བའི་ངང་དགོངས་པ་རྫོགས་ཡ་དེ་ང་ཚོ་ཚང་མས་མྱ་ངན་ཞུ་དགོས་མ་རེད་བསམ་གྱི་འདུག་འོན་ཀྱང་ཁོང་སྐུ་འཚོ་བཞུགས་སྐབས་ཁོང་གི་བཀའ་དྲིན་ཚོར་ཕྱིར་གཟེངས་རྟགས་ཤིག་ཀྱང་ཕུལ་དགོས་ཆོག་ཡོད་མ་རེད། ཞིང་གཤེགས་བླ་མ་བློ་བཟང་ལགས་བོད་པའི་སྤྱི་ཚོགས་ལ་ཡང་དམིགས་བསལ་དུ་བཀའ་དྲིན་ཆེན་པོ་ཡིན་པའི་སྐོར་ལ་དྭགས་གནས་སྡོད་བོད་མི་ཡིན་པ་ཚེ་རིང་དབང་ཕྱུག་ལགས་ཀྱིས། བླ་མ་བློ་བཟང་སྐུ་མདུན་ཨ་ནི་བས་གཞོན་གཞོན་སྐུ་གཞོན་ནུའི་དུས་ནས་ཨ་ནི་བས་དེ་བོད་དོན་ལ་ཐུགས་ཁྲལ་དཔེ་ཆེན་པོ་ཡོད་མཁན་དེ་འདྲ་རེད། ཨ་ནི་བ་ཀུ་ལ་རིན་པོ་ཆེ་གི་ཞབས་ཕྱི་གནང་བའི་སྐབས་ལ་ཡང་རེད། ད་ག་ནང་བཞིན་བོད་པའི་གི་ཨ་ནི་ཆབ་སྲིད་པ་དེང་སང་སྒང་ལ་བཞུགས་མཁན་དང་ཨ་ནི་བགྲེས་ཡོལ་ལ་ཕེབས་ཚང་མ་མཉམ་དུ་ལ་དཔེ་འགྲིག་པོ་ཡོད་རེད། བོད་དོན་ལ་དངོས་གནས་ཁོ་རང་རྒྱ་མི་ཆུང་བ་གི་ཨ་ནི་ག་ལབ་དགོས་རེད། ད་ང་ཚོ་ལ་མཐུན་འགྱུར་ཡག་ཐག་ཆོད་གནང་ཡོད་རེད། ང་ཚོ་མེད་པའི་སྐབས་ལ་དངོས་གནས་ཁོ་རང་དགོས་འབྲེལ་གནང་ཡོད་རེད། ཨ་ནི་ད་ལྟའི་སྐབས་སུ་ང་ཚོ་དེ་བ་ལ་སྙིང་གི་ནད་པ་ཡིན་ན་རེད། སྐྲན་ནད་ན་གི་ཡོད་ན་རེད། ཨ་ནི་ག་འདྲའི་འདྲ་ཅིག་ནད་པ་ཅིག་ཡོད་ན་ཡང་བླ་མ་བློ་བཟང་ལ་ཞུ་ཆོག་ཆོག་ཅིག་དང་ཁོས་གནང་གི་མ་རེད་བསམ་བསམ་གི་སེམས་ལ་དོགས་པ་ཁྱོན་ནས་མེད་པའི་ཐོག་ནས་མི་མང་པོ་ཅིག་ལ་ད་ལྟ་མཐོང་སྟེ་གསོན་པོ་བསྡད་དེ་ཉིད་མི་མང་པོ་ཅིག་ལ་རེད། བྱས་ཙང་དངོས་གནས་ཁོ་རང་གི་བཀའ་དྲིན་འདི་གསབ་ཡག་ད་ལ་དྭགས་སྤྱི་ཚོགས་ནང་ལ་ཁག་པོ་རེད་བསམ་བསམ་ཅིག་ང་རང་དྲན་གི་ཡོད། ང་རང་གི་དེ་སོང་ཙང་སྙིང་ཐག་པ་ནས་གུས་བརྩི་དང་གུས་འདུད་ཞུས་པའི་ཐོག་ནས་ངས་མྱ་ངན་རྗེས་དྲན་ཞུ་གི་ཡོད་ཞུ་ཡ་ཡིན། ཡང་ལ་དྭགས་ཨན་ཇུ་མན་ཨི་མཱམ་ཡ་ཆོས་ཚོགས་ཀྱི་དབུ་སྐྱོང་གཞོན་པ་ཤེག་ན་ཛིར་ཨཧ་མེད་ལགས་ཀྱིས་ཞིང་གཤེགས་བླ་མ་བློ་བཟང་ལགས་ཀྱིས་ལ་དྭགས་ནང་ཆོས་ལུགས་དབྱེ་བ་མེད་པའི་མི་མང་ཀུན་ལ་བཀའ་དྲིན་ཆེན་པོ་ཡིན་པའི་སྐོར་འདི་ལྟར་གསུངས་བྱུང་། ང་དང་ཆོས་ལུགས་ལ་ག་ཟུག་ག་ཆོས་ལུགས་ལ། མི་ཆོས་ལུགས་ག་འདྲ་ཞིག་ལ་བརྟེན་མཁན་ཡིན་ན་བླ་མ་བློ་བཟང་ལགས་ཀྱིས་སྨན་བཅོས་ཆེད་རོགས་དཔེ་ཆེན་པོ་གནང་ཡོད་རེད། ཁོང་དགོངས་པ་རྫོགས་པའི་གནས་ཚུལ་སྐྱོ་མོ་དེ་ང་ཚོ་ཚང་མས་ཁོང་གི་བྱ་གཞག་ལ་བལྟས་ནས་མིག་དཔེ་ལེན་དགོས་པ་ཞིག་ཆགས་ཡོད་རེད། ཁོང་གི་བཀའ་དྲིན་ལ་བརྟེན་ནས་མི་མང་པོ་ཞིག་ཤི་ཡའི་དུས་ལ་སླེབས་ནས་གསོན་ཡོད་རེད། ཁོང་དགོངས་པ་རྫོགས་པར་ང་ཚོ་ཨན་ཇུ་མན་ཨི་མཱམ་ཡ་ཆོས་ཚོགས་ནས་གདུང་སེམས་མཉམ་སྐྱེད་ཞུ་ཡོད། ཞིང་གཤེགས་དམ་པ་བླ་མ་བློ་བཟང་ལགས་ཀྱི་ཚ་བོ་ཚེ་རིང་བསོད་ནམས་ལགས་ནས་ཁོང་སྒེར་ལ་བླ་མ་ལགས་ག་ཚོད་བཀའ་དྲིན་ཆེན་པོ་ཡིན་པའི་སྐོར། ཁོང་ཚོ་ཐུགས་རྗེ་བཀའ་དྲིན་ལ་ཨི་སུ་ང་ཅག་མི་ཧ་ལམ་ ཁོང་གིས་ཕྱག་ལས་གནང་ཡོད་པ་ཞུས་ན་ཚར་ཡ་ཡོད་མ་རེད། ཡིན་ནའི་ང་ཚོ་འདྲ་བོ་མི་ལ་བརྗེད་ཐབས་མེད་པའི་བཀའ་དྲིན་ཆེན་པོ་ཡིན། ང་ད་ལྟ་དེ་འདྲ་ཆགས་ཡོད་པ་དེ་ཁོང་གི་ཐུགས་རྗེ་བཀའ་དྲིན་ལ་ཡིན། ང་རང་སྔོན་མ་ལྡི་ལི་ལ་སློབ་སྦྱོང་སྦྱང་དུས་དུས་ཚོད་ཁག་པོ་དཔེ་ཡོད་རེད། ང་གཅིག་པུ་མིན་པ་དེ་འདྲ་བོད་པ་སྐྱབས་བཅོལ་བ་ཞིག་རེད། སུ་ཞིག་ཡིན་ན་དབྱེ་བ་མེད་པ་ཚང་མ་ལ་ཕན་ཐོགས་ཀྱི་རེད། ཞིང་གཤེགས་དམ་པ་བླ་མ་བློ་བཟང་ལགས་ཀྱི་སྐུ་ཕུང་གླེ་ཇོ་གཙུག་ལག་ཁང་དུ་གདན་ཞུའི་སྐབས་ལ་དྭགས་གླེ་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་དེད་དཔོན་གཞོན་པ་གཙོས་སྤྱི་འཐུས་ཡང་ཆོས་ཚོགས་འདྲ་མིན་གྱི་སྐུ་ཚབ་དང་མི་མང་མང་དག་ནས་བླ་མ་ལགས་ལ་གུས་བརྩི་ཞུ་ཕྱིར་ཕེབས་འདུག་ཡང་ལ་དྭགས་ནང་པའི་ཚོགས་འདུའི་འགན་འཁུར་འོག་བླ་མ་བློ་བཟང་ལགས་དགོངས་པ་རྫོགས་པའི་གནས་ཚུལ་དེར་ལ་དྭགས་དམངས་ནས་མྱ་ངན་མཚོན་ཕྱིར་ཉི་མ་ཕྱེད་ཀའི་རིང་ཁྲོམ་ར་སྒོ་བརྒྱབ་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུ་གི་ཡོད།